ཨོ་རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། Hello guys, welcome back to our YouTube channel. རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ཨ་ནི་ལྷན་རྒྱས་ངའི་ཡུ་ཊུབ་ལ་གསན་གཟིགས་གནང་མཁན་ཚང་མ་ལ་ཡ་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ངས་ད་རེས་རྣམ་པ་ཚོ་ལ་ཡ་གནས་ཅིག་ཐུང་ཐུང་ཅིག་ངོ་སྤྲོད་ཞུ་གི་འགྲོ་ཟེར་བ་ལ། ད་ལྟ་ང་ཡོད་སའི་ས་ཆ་དེ་མ་དྷྱ་པྲ་དེཤ་ཨ་ནི་ནང་ལོགས་ནས་སན་ཅི་ཟེར་སའི་ས་ཆ་དེ་ལ་ཡོད། ཨ་ནི་སན་ཅི་ཟེར་ས་དེ་ལ་གལ་སྲིད་རྣམ་པ་ཚོ་དེ་མཆོད་མཇལ་ལ་ཕེབས་མཁན་འདྲ་པོ་ཡོད་པ་ཡིན་ན། ཨ་ནི་ངས་དེའི་ཐོག་ལ་ཡ་ག་འདྲས་ཕེབས་དགོས་མེད་བསྡུས་བསྡུས་ཅིག་ངོ་སྤྲོད་ཞུ་གི་འགྲོ་སོང་། དེ་ལ་ཡ་ཕེབས་ས་ཀྱི་ལམ་ཁ་འདྲ་མི་འདྲ་ཁ་ཤས་ཤིག་འདུག་པ་ལ། གནམ་གྲུ་བརྒྱུད་ནས་ཕེབས་ས་འདུག་རི་ལི་བརྒྱུད་ནས་ཕེབས་ས་འདུག་ཨ་ནི་ཡང་སོ་སོ་སྒེར་གྱི་མོ་ཊ་གླ་བྱས་ཕེབས་ནས་ཕེབས་ས་འདུག་པ། མོ་ཊ་གླ་བྱས་ཕེབས་པ་ཡིན་ན་ཆུ་ཚོད་ཧ་ལམ་13་14་དེ་འདྲ་འགོར་གྱི་འདུག་ཨ་ནི་རི་ལི་ནང་ཕེབས་པ་ཡིན་ན་མཚན་གཅིག་བྱས། མཚན་གཅིག་ནས་བྷོ་པཱལ་ལ་ནས་རི་ལི་སི་ཊེ་ཤན་དེ་ལ་སླེབས་ཀྱི་འདུག་བྷོ་པཱལ་ནས་སན་ཅི་ལ་ཡ་ལོ་ཀལ་ཊེན་ཟེར་གྱི་རེད་པ། ཉེ་འཁོར་འགྲོ་མཁན་རི་ལི་གཅིག་འགྲོ་མཁན་འདུག་འདི་ཐོག་བསྣམས་པ་ཡིན་ན་སྟབས་བདེ་པོ་ཞེ་དྲག་འདུག་འདི་ལ་ཡང་སྒོར་མོ་30་སྤྲད་དགོས་འདུག་པ། རི་ལི་འདི་ནང་ཕེབས་པ་ཡིན་ན་ཨ་ནི་ཆུ་ཚོད་གཅིག་ཙམ་འགོར་གྱི་འདུག་སན་ཅི་གི་རི་ལི་སི་ཊེ་ཤན་དེ་ལ་འབྱོར་བ་དང་འདི་འཁྲིས་དག་ལ་ཡ་ཨ་ནི་དེ་མ་ཧཱ་བོ་དྷི་སོ་སའི་ཊི་ཤྲི་ལང་ཀ་གི་དེ་མགྲོན་ཁང་ཞིག་འདུག་པ། དེ་ལ་ཕེབས་པ་ཡིན་ན་གོང་ཁེ་པོ་དང་མགྲོན་ཁང་དེ་ཚོ་ཆེན་པོ་བྱས། ཨ་ནི་ཁོང་ཚོ་གི་སྣེ་ལེན་དེ་ཚོ་དཔེ་ཡག་པོ་གནང་གི་འདུག་ད་ཡིན་ནའི་དེ་ལ་སྐྱོན་གཅིག་ག་རེ་འདུག་ཟེར་བ་ཡིན་ན་རི་ལི་སི་ཊེ་ཤན་ཐག་ཉེ་བོ་བྱས། མགྲོན་ཁང་དེ་ལ་ཡང་དགོང་དག་ཏིས་རི་ལི་གི་སྐད་ཚ་པོ་ཞེ་པོ་གོ་གི་འདུག་དེ་ཡང་ཏིས་ཅིག་དཀའ་ངལ་འདུག་གཞན་མགྲོན་ཁང་དེ་ཚོ་དཔེ་ཡག་པོ་འདུག་ནང་ལོགས་ལ་ཡང་ཉལ་ཁྲི་མང་པོ་འདུག་ཨ་ནི་མགྲོན་ཁང་ཆེན་པོ་ཅིག་ཡག་པོ་ཞེ་དྲག་འདུག་སན་ཅི་ཟེར་སའི་ས་ཆ་འདི་རྒྱལ་པོ་ཨ་ཤོ་ཀ་གི་བཙུན་མོ་ཡོད་རེད་པ། དེ་གི་འཁྲུངས་སའི་ས་ཆ་དེ་རེད་གསུང་གི་འདུག་རེད་པ། ཨ་ནི་དེ་ནས་མཆོད་རྟེན་དེ་ལ་ཡང་ཕེབས་པ་ཡིན་ན་དེ་ནས་ཡང་ཀི་ལོ་མི་ཊར་གཅིག་ཙམ་ཞིག་ཕེབས་དགོས་མི་འདུག་ཞེ་དྲག་གི་སྟབས་བདེ་བོ་དང་དེ་ནས་ཕེབས་དུས་ཙམ་པ་དཔེ་འདུམ་བདེ་བོ་འདུག་རེད་པ་ལ། མཆོད་རྟེན་ཆེ་བ་འདི་ནང་ལ་ཡང་སངས་རྒྱས་རིང་བསྲེལ་ཡོད་རེད་གསུང་གི་འདུག་གཉིས་འདི་ནང་ལ་ཡང་ཤཱ་རིའི་བུ་དང་མོའུ་འགལ་བུ་གི་རིང་བསྲེལ་ཡོད་རེད་དེ་འདྲ་གསུང་གི་འདུག་རེད་པ། གསུང་སྲོལ་ལ་ང་རང་ཚོ་ནང་པའི་གནས་ཚང་མའི་ནང་ནས་ཏིས་ད་སྐབས་དེ་དུས་ཙམ་པ་གཏོར་བཤིག་བཏང་པའི་ནང་ལོགས་ནས་ཉམས་ཆག་ཏིས་ཤུགས་ཆེན་པོ་མ་ཤོར་བའི་གནས་ཅིག་ཆགས་ཀྱི་ཡོད་ས་རེད། ལྡེབས་རིས་དང་ཨ་ནི་འདི་གཡས་གཡོན་ལ་རྒྱལ་སྒོ་བཞི་དང་ནང་ལོགས་ལ་སྟོན་པའི་སྐུ་གཉིས་དང་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་ཀྱི་མཇལ་འདུག་རྣམ་པ་ཚོ་དེའི་ཐོག་ལ་མཁྱེན་མཁན་དེ་འདྲ་ཡོད་པ་ན་ངའི་ཡུ་ཊུབ་གི་འོག་ལ་བཞག་རོགས་གནང་། ནས་ཡང་གཞན་པ་ལ་ཕན་ཐོགས་ཡོང་གི་རེད་པ། ངའི་གཙོ་བོ་དམིགས་ཡུལ་དེ་ད་ཡང་ཁ་ཤས་གནས་དེ་ལ་ཡ་ཕན་ཐོགས་ཡོད་པ་ཅིག་ག་འདྲ་ག་འདྲ་ཕེབས་དགོས་ཡོད་མེད་དེའི་ཐོག་ལ་དཀའ་ངལ་དེ་འདྲ་ཡོད་པ་ན་ཅིག་ཕན་ཐོགས་རེ་བྱུང་ན་བསམ་ཅིག་ངས་དེ་འདྲ་བྱས་ནས་རྣམ་པ་ཚོ་ལ་ཞུ་གི་ཡོད། ད་ང་ཚོ་ཡར་མཆོད་རྟེན་ལ་འགྲོ་གི་ཡོད། ད་དེ་ལ་མཆོད་རྟེན་སྒང་འགྲོ་ནས་པཱ་སི་བཏོག་འདུག་པ། མི་གཅིག་ལ་སྒོར་མོ་40 40་རེད་འདུག Thank you. Okay. यहीं रखना पड़ेगा, अंदर अलाउ नहीं है। हाँ। अंदर अलाउ नहीं है। हाँ, बैग तो आपको रखना पड़ेगा। मैंने पूजा के लिए वो सामान लिया है ना। तो पूजा के लिए तो ये है। क्या आराम से, कोई दिक्कत नहीं है। ठीक। जो आपको जाना ये, ये सामने मूर्ति भगवान बुद्ध की। हाँ। ठीक है। दिया जला सकता है अंदर? हाँ, नहीं, नहीं, कुछ नहीं अलाउ नहीं है, सिर्फ फोन। अच्छा। आप, अगर आपको एप्पल रखना है वहाँ पर, हाँ। तो पूजा के रख सकते हो खाली। अच्छा। क्या कचरे की वजह से टोटल बंद हो गया 2-3 साल से, जब से कोरोना पीरियड हुआ। མཆོད་འབུལ་བྱས་ཀུ་ཤུ་དང་ཤིང་ཏོག་དེ་འདྲ་ཉོས་ཡིན་པ། ཀུ་ཤུ་དང་ཆུ་མི་ཤུ་གཞན་པ་བཏང་གི་མི་འདུག་སན་ཅི་གི་གནས་ད་དེ་རེད། ད་སན་ཅི་གི་གནས་ལ་འབྱོར་སོང་། ད་སྐོར་ར་ཅིག་འགྲོ། ལའང་འདི་ག་འདི་ཞུ། སྣ་ཚོགས་རོལ་མོའི་བྱེ་བྲག་མཐའ་ཡས་ལས། བྱུང་བའི་འདོད་ཡོན་རྒྱུ་བའི་གཟུགས། གཟུགས་སྒྲ་དྲི་རོ་རེག་བྱ་ཕུན་ཚོགས་པའི། ཕྱི་ནང་འདོད་ཡོན་ལྷ་མོས་མཆོག་ཀུན་གྱུར། བཛྲ་བུད་མེད་ཨཱཿཧཱུྃ། དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་རིགས་ཀྱི་ཨཱཿཧཱུྃ། ཅ་ཅཱ་རི་ཁུ་ཁུ་ཁུ་བའི་དབུས་སུ་རིགས་ཀྱི་བུ། བསྟན་པ་ལ་རྟེན་འབྱུང་མཐོང་བ་ལེགས་པར་བསྔགས། དེ་ཡང་ཀུན་ཏུ་མེད་པ་དང་རང་བཞིན་གྱིས་ནི་ཡོད། དེས་ན་མ་བསྟན་ཡོད་མ་ཡིན། ངོ་བོས་གྲུབ་ནས་དེ་གྲུབ་པ། རྒྱུ་དང་རྐྱེན་ལས་ལྟོས་པ། लगा हुआ है। हाँ, हाँ, हाँ। जो भी भिक्षु और भिक्षुणी है, बौद्ध धम्म संघ का पालन नहीं करेंगे, उनको संघ से निष्कासित कर दिया जाए। अच्छा। ད་འདི་རྒྱལ་པོ་ཨ་ཤོ་ཀས་ད་ནང་པའི་གནས་ཆེན་ག་པར་ཡིན་ན་ཁོ་རང་ཉམས་གསོ་གནང་བའི་ཆེད་ལ་རྡོ་རིང་རེ་རེ་བཞེངས་གནང་གི་འདུག་འོ་འདི་རེད་ཟེར། རྡོ་རིང་འདི་ནི་ཕྱེད་ཀ་འདུག་ཕྱེད་ཀ་ད་ཕ་གི་འོག་ལ་འདུག་རྡོ་རིང་ཕྱེད་ཀ་འདི་ནང་བཅག་ཅིག་འདི་ནང་བཞག་འདུག་ད་ང་ཚོ་དེ་སན་ཅི་ལ་དེ་རིང་འབྱོར་སོང་། མ་འགྲིག་ལྷུན་གྲུབ་ཞེ་པོ་བྱུང་སོང་། དེ་རིང་བོད་ཚེས་8་འཁེལ་གི་འདུག་འདི་ལ་ཡ་བླ་མ་མཆོད་པའི་ཚོགས་ཅིག་ཕུལ། ད་ད་ལྟ་འདི་ནང་ལོགས་ལ་ཡ། དེ་འདྲ་མ་འདྲ་ཁྱེར་ཆོག་མི་འདུག་ཨ། ད་ལྟ་ཚོགས་ཕུལ་ཡག་གི་དེ་འདྲས་ཚོགས་རྫས་དང་འདྲ་མ་འདྲ། མི་མང་རྣམ་པ་ཚོ་ཕེབས་མཁན་ཡོད་པས་ན། ཚོགས་ཕུལ་ཡག་གི་ད་ག་རེ་ཟེར་དགོས་རེད། ཤིང་ཏོག་དང་ཆུ་དང་དེ་འདྲ་ཁྱེར་ཆོག་མི་འདུག་ཀུ་ཤུ་གཅིག་པོ་གཅིག་ཏོག་ཙམ་ཁྱེར་ཆོག་གི་འདུག་ཨ་ནི་གཞན་པ་ཁྱེར་ཆོག་མི་འདུག་ཅ་ལག་ཚང་མ་མ་གིར་བཞག་བཅུག་ཟེར་ར། འོ་དེ་འདྲ་རེད་ཤག་དེ་ནང་ལ་སྟོན་པ་གི་སངས་རྒྱས་བཅོམ་ལྡན་འདས་ཀྱི་རིང་བསྲེལ་ཞུ་བ་རེད། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་རིང་བསྲེལ། རྒྱལ་པོ། ཤཱ་རིའི་བུ་དང་མོའུ་འགལ་བུ་གི་རིང་བསྲེལ་དེ། དེ་གི། ཨ་ལས། དེ་གི་ཆུང་ཆུང་དེ་ན་ཤཱ་རིའི་བུ་དང་མོའུ་འགལ་བུ་གི་རིང་བསྲེལ་རེད། འོ་ལགས་སོ། Someone is sitting there meditation. ནང་ལོགས་ལ་མང་ཆེ་གི་ཕལ་ཆེར་ལག་པ་ནང་ལ་བསྙབས་མྱོང་རེད། གནས་འདི་གི་སྐུ་པར་དེ། གནས་འདི་སྐུ་པར་ག་བ་ཡོད་པ་མཁྱེན་པ་གནང་དང་། ག་བ་ཡོད་རེད། ཨོ་འདི། ད་འདི་རྒྱ་གར་གྱི་རིག་གནས་དང་དེ་ཚོ་དཔེ་ཁོ་རྩ་ཆེན་པོ་དང་ཞེ་པོ་ཡིན་པའི་ཆེད་དུ་ད་འདི་ཆེ་བསྟོད་ཆེད་དུ་བཞག་པ་ད། ཨོ་ལགས་སོ། ད་དེ་ནས་ཚང་མ་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་རྣམ་རྐྱང་རྐྱང་བཀོད་འདུག་འོ་ད་དེ་ནས་རེད། འོ་ད་དེ་ཙི་ཙི་སྒམ་པོ་བཞུགས་འདུག་ད་དེ་ན། སྐྱབས་སུ་མཆི། སྟོན་པའི་སྐུ་བརྙན་ཡག་པོ་ཞིག་འདུག་ད། ཕྱག་མཛུབ་གང་ཚང་ཕྱག་གཉིས་ཆ། འདི་ཚང་མ་ཕྱག་རེད། ལྷ་ཁང་གཅིག་འདུག་འདི་ན་སྟོན་པའི་སྐུ་ཞིག་འདུག་འདི་ཡག་སྒོ་རྒྱབ་ཡག་པོ་མཇལ་ཐུབ་མི་འདུག་ནས་འདི་ཤ་ཕྱག་དང་ཞབས་དང་ཚང་མ་བཅག་ཤག་ཕ་ཆུ་དེ་དགོན་པ་ཆུང་ཆུང་ཆེ། ཝཱ་ར་ཎ་སི་དེ་ཚོ་འདྲ་བོ་རེད་ཤག་སྟོན་པ་དང་དེ་འདྲ་ཡོད་པའི་ནས་མཚན་ཉིད་ཚང་ང་ཞིག་མི་འདུག་འདི་སངས་རྒྱས་སྐུ་ཞིག་འདུག་སངས་རྒྱས་སྐུ་དེ་ཞིག་འདུག་ཨ་མ་འདི་རྫིག་པོ་ཞིག་འདུག་འོ་ར་དེ་ཅི་ཞིག་ཨ་མ་ད་ད། སྐུ་རྟེན་འདྲ་བོ་ཆེན་པོ་བཞུགས་འདུག་ད་འདི་ཚོ་ལོ་རྒྱུས་རེ་རེ་ཡོད་ས་རེད། ད་ངས་ཞེ་དྲག་མགོ་ཚོས་མ་སོང་། ཚང་མ་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་རྣམ་རྐྱང་རྐྱང་བཀོད་འདུག་མི་སྤྲོ་བོ་བྱུང་ཟེར། ད་དགོན་པ་འདི་ཤྲི་ལང་ཀ་གི་ད་ལྟ་ང་ཚོ་མ་གིའི་མགྲོན་ཁང་ཅིག་ངས་དེ་སྔོན་གོང་དུ་ཞུས་པ་བཞིན་མགྲོན་ཁང་ཞིག་འདུག་མ་ཧཱ་བོ་དྷི་སོ་སའི་ཊི་ཨོཕ་ཤྲི་ལང་ཀ་གི་དགོན་པ་དེ་རེད་ཤག་ད་ནི་ཉིན་གུང་ཆགས་འདུག་ཉི་མ་ཚ་བོ་ཞེ་པོ་འདུག་ཨ་མ་ཅིག་ཉིན་གུང་ཁ་ལག་ཅིག་ཟ་ནས་དགོང་དག་ཅུག་ཅིག་ཡོང་ཡིན། འདི་ནས་དཔེ་གཙང་མ་འདུག་གནས་ཆེན་ཡག་པོ་ཞིག་ཤིང་མེད་རྒྱ་ཤིང་མེད། ऐसे हो, ऐसा। तू इधर आजा, भंते जी की इधर आजा, दीदी के बाजू। अच्छा, एक जन इधर आजा, हाँ, आजा। ད་དེ་ནས་ཕ་གི་ལ་སངས་རྒྱས་མཆོད་རྟེན་ཞིག་འདུག་འདི་ཐག་ཉེ་པོ་ཞེ་པོ་རེད། འདི་ནས་མར་འདི་འོག་ལ་མོ་ཊ་པར་ཀིང་བྱེད་ས་ད་དེ་འདྲ་རེད་ཤག་ཀ་བ་ལོ་དང་ནི་རི་མོ་བྱེད་པ་ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥེ་ཀ་ཙི་ས་མ་ཡ་ཤྲཱི་ཨཱཿཧཱུྃ། ད་ལྟ་དེ་རྣམ་པ་ཚོ་གཟིགས་བཞིན་པ་དེ་བྱང་ཆུབ་ལྗོན་ཤིང་ཅིག་འདུག་ཨ། འོ་དེ་གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་ལྗོན་ཤིང་གི་དེ་དང་སོན་གཅིག་པ་རེད་གསུང་གི་འདུག་དེ་ནས་ཤྲི་ལང་ཀ་ཅིག་དང་ཨ་ནི་དེ་ལ་ཡ་ཅིག་བཏབ་བྱས་འདི་སྤྱི་ལོ་1952་ལོར་དཔལ་ལྡན་ནེ་རུ་ཅིག་དེ་ལ་བཏབ་གནང་བ་རེད་གསུང་གི་འདུག་འདི་ནས་ཨ་ཅེ་མཆོད་རྟེན་ནང་ལོགས་ཡར་ཕེབས་ས་དེ་བྱས། ད་མཆོད་རྟེན་དགོང་དག་སྒོ་ཆུ་ཚོད་5་དང་ཕྱེད་ཀ་ཡོལ་དྲུག་པ་ཙམ་ལ་སྒོ་རྒྱག་གི་འདུག་दलाई लामा तो है भाई। ཨོ་རྣམ་པ་ལྷན་རྒྱས་ཚང་མ་མཚན་མོ་བདེ་ལེགས། སངས་རྒྱས་ཀྱི་མཆོད་རྟེན་ཨ་ནི་དགོང་དག་ཆུ་ཚོད་7་པ་ནས་ཆུ་ཚོད་ཕྱེད་ཀ་ཅིག་དེའི་ནང་ལ་ཡ། ཕལ་ཆེར་སངས་རྒྱས་ཀྱི་མཛད་རྣམ་ཡིན་ན་ཅིག་ཆུ་ཚོད་ཕྱེད་ཀ་ཅིག་བརྙན་ཐུང་ཞིག་བསྟན་གྱི་འདུག་འདི་ལ་ཡ་ང་ཚོ་བརྙན་ཐུང་འདི་ལྟ་བ་ཅིག་འགྲོ་ཡ་ཡིན། ད་འདི་དགོང་དག་མཆོད་རྟེན་ཆེ་བ་དེ། དེ་འདྲའི་བྱེད་ཀྱི་འདུག केवल तथागत बुद्ध के ही नहीं, उनके महान शिष्य सारिपुत्र और महामौद्गल्यायन के अस्थि अवशेष भी सांची आए। हे अग्रज, आप फिर मुझे भ्रमित कर रहे हैं। प्राचीन मगध की राजधानी राजगृह, जिसे आज राजगीर के नाम से जानते हैं। ये महात्मा कौन है इतिहास, जिनके दर्शन मात्र से मेरा मन प्रेम और करुणा से भर उठा, क्रोध और शत्रुता जाती रही, हृदय दया और मैत्री जैसे कोमल भावों को पा निर्मल हो गया। आज तथागत चीवर पहन, भिक्षा पात्र उठाए, भिक्षु संघ के साथ राजगृह की ओर जाते हैं। आज के दिन कुछ विशेष होने वाला है। देखो। मित्र विजय, ये बौद्ध भिक्षु दल तो हमारी ओर ही आ रहा है। हाँ जय, और देख, लगता है उनके आगे आगे स्वयं भगवान बुद्ध चले आते हैं। ने हिंसा का उत्तर प्रतिहिंसा से दिया और विद्रोह को कुचल कर रख दिया। उसकी हिंसा की प्यास अभी बुझी कहाँ थी? तक्षशिला को जीतकर अशोक उज्जैन नहीं, पाटलिपुत्र गया, क्योंकि उसे तो चाहिए था पाटलिपुत्र का सिंहासन। ये मैंने क्या कर दिया? इस महाविनाश का कारण मैं, अशोक। अब मौर्य साम्राज्य में युद्ध की नहीं, धर्म की भेरी बजेगी। मैं पश्चाताप करूंगा, धम्म का मार्ग चुनूंगा। གལ་སྲིད་རྣམ་པ་ཚོ་ངའི་བརྙན་ཐུང་གཟིགས་མཁན་གསར་པ་ཡིན་ན་སྐུ་མཁྱེན་སབ་སི་ཀ་རེབ་གནང་རོགས་གནང་། ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁ་སང་ང་རང་སུད་སི་ལ་ཕར་གུང་སེང་འགྲོ་བའི་སྐབས་སུ་ཨ་ནི་ཤར་དང་ཞོར་ལ་འདུག་བ་མི་རབས་རྒན་པ་ཁག་ཅིག་དང་ཨ་ནི་མི་རབས་གཞོན་པའི་ནང་ལོགས་ལ་གཅིག་གཉིས་ཅིག་ལ་ཡ་ཨ་ནི་ཁོ་རང་ཚོ་གི་བསམ་ཚུལ་ཡིན་ན་འདྲ། སྔོན་མའི་བོད་ནས་ཚུར་ད་བྲོས་བྱོལ་ཡོང་སྟངས་དང་ཨ་ནི་རྒྱ་གར་ནང་ལོགས་ལ་ཡ་དཀའ་ངལ་ཟེར་བ་རེད། ད་ག་འདྲ་བྱུང་ཡོད་མེད། དེ་ནས་སུད་སི་ནང་ལོགས་ལ་ཡ་གཞིས་ཆགས་ག་འདྲ་ཕེབས་ཡོད་མེད་དེའི་ཐོག་ལ་ཡ་ངས་བརྙན་ཐུང་ཁ་ཤས་བཟོས་བྱས་ངའི་ཡུ་ཊུབ་ནང་ལ་བཞག་པ་ཡིན། ཨ་ནི་མང་པོ་ཅིག་གིས་དགའ་རྟགས་དང་ཨ་ནི་མཉམ་ཞུགས་བྱེད་མཁན་དཔེ་མང་པོ་བྱུང་སོང་། དེ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། བརྙན་ཐུང་གང་མང་མང་ཅིག་བཟོ་ཡ་གི་ང་རང་གིས་འབད་བརྩོན་ཞུ་གི་ཡིན། ཚང་མས་མཉམ་དུ་མཉམ་ཞུགས་གནང་རོགས་གནང་། ཐུགས་རྗེ་ཆེ། བཀའ་དྲིན་ཆེ།